ང་ཚོས་བཅར་འདྲི་བྱེད་ས་དེ་ལ་དྭགས་ས་ཕུད་དགོན་པ་གི་ད་ལ་དྭགས་ཀྱི་རྒྱལ་རབས་དང་ལོ་རྒྱུས་རྩོམ་པ་པོ་ཨ་ནི་རྒན་ཐུབ་བསྟན་དཔལ་ལྡན་ལགས་ཡིན། རྒན་ཐུབ་བསྟན་དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ངའི་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ད་རྒན་ལགས་ཀྱིས་ལ་དྭགས་ད་འདི་གི་བོད་པ་གི་ས་མཚམས་སྐོར་གི་ཨ་ནི་ཅིག་རྒྱལ་རབས་ལོ་རྒྱུས་མང་པོ་ཅིག་བྲིས་བཞག་འདུག་ཨ་ནི་ད་ཅིག་རྒན་ལགས་ཀྱིས་སྤྱི་ཡོངས་ནས་ལ་དྭགས་ཀྱི་ལོ་རྒྱུས་དེ་ང་ལ་ངོ་སྤྲོད་ཐུང་ཐུང་ཅིག་གནང་ན་འགྲིག་གི་རེད། ལགས་སོ། ད་ལ་དྭགས་ཀྱི་དེ་ང་ཚོ་ལ་དྭགས་དེ་སྔོན་མ་1834བར་དུ་ང་ཚོ་རང་དབང་ཡོད་པའི་རྒྱལ་ཁབ་ཆུང་ཆུང་ཅིག་རེད་འདུག་བ། སྔོན་མ་ཡང་ལ་དྭགས་དེ་བོད་ཀྱི་ས་མཚམས་དང་འབྲེལ་ཡོད་ན་ཡང་། ཡང་བོད་ཀྱི་ཁོངས་གཏོགས་ལ་རྩ་ནས་བསྡད་མི་འདུག་སྔོན་མ་སྔོན་མ་ནས། དང་པོ་བོད་ཀྱི་རྒྱལ་རབས་དེ་ཚོའི་ནང་དཔེ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ལ་ཡང་ནི་དཔེ་རྒྱ་ནག་འདི་ཤར་དར་རྩེ་མདོ་ནས་བྱས་ནས་ནུབ་ཁ་ཆེ་ལྷ་ས་བར་དུ་ཡང་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་མངའ་འོག་ཡིན་ཟེར་ཡག་ཅིག་གསུང་ཡག་ཡོད་རེད། རྒྱུན་ཡོད་རེད། ཡིན་ན་ཡང་ད་ལ་དྭགས་དེ་སྔོན་མ་ད་བོད་ཀྱི་ཁོངས་གཏོགས་ཡིན་ན་བོད་ཀྱི་ཡང་ནི་ཅིག་ཕ་གི་ང་ཚོ་ཅིག་སྐུ་ཚབ་འདྲ་དེ་འདྲ་བཞག་ནས་ལ་དྭགས་ཅིག་བྱེད་དགོས་རེད་བ། དེ་འདྲ་རྩ་ནས་བྱས་མི་འདུག་ང་ཚོ་སྔོན་མ་སྔོན་མ་ལ་དྭགས་ལ་ད་དུས་རབས་དགུ་པ་གི་གོང་ལ་ཨ་ནི་ལ་དྭགས་ལ་ཇོ་རབས་ཡོད་རེད། ཇོ་བོ་ཟེར་དེ་གི་རྒྱལ་པོ་མ་རེད། ཇོ། ཨ་ནི་དེའི་གཞུག་ལ་བོད་ལ་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་བོད་ལ་དཔེ་མི་སྲིད་ཡག་པོ་དར་ཡོད་རེད་བ། དེའི་གཞུག་ལ་ཨ་ནི་གླང་དར་མ་གི་སྐབས་ལ་དེ་ནི་བསྟན་པ་ཉམས་པ་རེད་བ། དེའི་གཞུག་ལ་ཨ་ནི་བོད་ལ་ད་རྒྱལ་པོ་གི་སྔོན་མ་ནང་བཞིན་བྱས་ནས་རྒྱལ་པོ་གི་རྒྱལ་སྲིད་ཀྱི་ཐོག་ལ་ཨ་ནི་བོད་འཛིན་སྐྱོང་གནང་ཡག་གི་འདུག་ལུགས་སྲོལ་དེ་མེད་པ་ཆགས་རེད། ཨ་ནི་ཀིརྟི་ཉི་མ་དགོན། ད་སྔོན་མ་རྒྱལ་པོ་འོད་སྲུང་དང་། གླང་དར་མ་གི་སྲས་འོད་སྲུང་དང་དེ་ཚོ་གི་རྒྱུད་པ་རེད་བ། ཁོ་ཡོད་དུས་ཨ་ནི་ཁོ་རང་ཀིརྟི་ཉི་མ་དགོན་དེ་རྒྱལ་པོ་ཡག་པོ་ཅིག་ཡོད་ས་འདུག་བ། ཨ་ནི་ཀིརྟི་ཉི་མ་དགོན་དེ་བོད་ལ་བཞུགས་མ་བདེ་བ་བྱས། ཨ་ནི་ཁོ་རང་མངའ་རིས་ལ་ཕེབས་པ་རེད། ཨ་ནི་མངའ་རིས་ལ་ཡོད་དུས་ཨ་ནི་ད་བོད་ཀྱི་རྒྱལ་པོ་གི་རྒྱུད་པ་སོང་ཙང་མངའ་རིས་པ་དེ་ཚོ་གིས་ཁོ་རང་ལ་དཔེ་དགའ་པོ་བྱས། ཨ་ནི་མངའ་རིས་ཀྱི་ད་ལྟ་གུ་གེ་དང་སྤུ་རང་དང་དེ་ཚོ་གི་རྒྱལ་པོ་ལ་བསྐོས་ནས་ཨ་ནི་ཁོ་རང་ཕ་གིའི་རྒྱལ་པོ་ནང་བཞིན་བཞུགས་པ་རེད། དེ་རྒྱལ་པོ་ནང་བཞིན་བཞུགས་དུས་ཨ་ནི་དེ་དུས་ཡང་ལ་དྭགས་ལ་ཇོ་རབས་ཡོད་རེད། རྒྱལ་པོ་ཡོད་མ་རེད་པ། ཇོ་རབས། ཇོ་རབས། ཇོ་ཟེར་ཡག་ཅིག་ཡང་གཅིག་འདུག་སྔོན་མ་ཡང་ཁོ་རང་། ད་ཁོ་ཡང་ཅིག་ས་ཆ་དབང་སྒྱུར་བྱས་ནོ་འདི། ས་ཆ་དབང་སྒྱུར་བྱེད་མཁན་ཅིག་གི་དཔོན་པོ་ཅིག་རེད། རྒྱལ་པོ་མ་རེད། ཇོ་ལབ་ཀྱི་རེད་ང་ཚོ། ཇོ་རབས། རྒྱལ་རབས་ཀྱི་གོང་ལ་ཇོ་རབས་ཡོད་རེད་ལ་དྭགས་ལ། ཨ་ནི་ལ་དྭགས་ཀྱི་ཇོ་རབས་ཀྱི་སྐབས་ལ་ཨ་ནི་ལ་དྭགས་ཀྱི་སྟོད་དེ་ལ་རྒྱ་པ་ཇོ་དེ་སྐད་གྲགས་ཆེན་པོ་འདུག་བ། གཅིག་ལ་དྭགས་སྨད་དེ་ལ་ཇོ་བག་དར་སྐྱབས་ཟེར་མཁན་ཅིག་ཁོང་རྒྱུད་པ་གཉིས་ཀྱི་ཨ་ནི་ལ་དྭགས་དེ་ཚོ་ད་དེ་ཚོ་ད་མི་མང་པོ་དང་དེ་འདྲ་ཡོད་མ་རེད་པ། གྲོང་གསེབ་ཁ་ཤས་ཁ་ཤས་མ་སོང་མེད་ཙང་ཨ་ནི་ཁོ་རང་གཅིག་གི་སྨད་གཅིག་གི་སྟོད་ལ་བྱས་ནས་ཨ་ནི་ཁོ་རང་ད་ཇོ་ཟེར་ན་དཔོན་པོ་འདྲ་བྱས་ནས་བསྡད་ཡོད་རེད་པ། དེའི་གཞུག་ལ་ཨ་ནི་ཐེངས་མ་གཅིག་འདི་ཤིན་ཅང་ནས་དམག་ཐོན་འདུག་བ། སྟོད་ཀྱི་ཇོ་ལ། རྒྱ་པ་ཇོ་ལ། འདི་ཡོད་དུས་ཨ་ནི་ཁོ་རང་གི་དམག་རོགས་ཀིརྟི་ཉི་མ་དགོན་ནས་ཞུས་པ་རེད་ད། ཀིརྟི་ཉི་མ་དགོན་ལ་རོགས་པ་བྱེད་རོགས་བྱེད་ཟེར། ཁོ་རང་དེ་དུས་གུ་གེ་དང་སྤུ་རང་དེ་བ་འདུག་བ། ཨ་ནི་ཀིརྟི་ཉི་མ་དགོན་གྱིས་ད་འགྲིག་གི་རེད་ཟེར། ཨ་ནི་ད་ང་ཚོ་ནང་པ་རེད། ངས་རོགས་པ་བྱེད་ཀྱི་ཡིན་ཟེར་ནས་ཁོ་རང་དངོས་སུ་ཕེབས་པ་རེད། ལ་དྭགས་ཀྱི་ཇོ་དང་ཀིརྟི་ཉི་མ་དགོན་གཉིས་ཆ་ཁོང་གཉིས་ཀྱིས་ནི་ཁ་ཆེ་དེ་ལ་འཛིང་ཡ་རེད་པ། ཤིན་ཅང་གི། ཤིན་ཅང་། ཤིན་ཅང་གི་དང་ཡུ་གུར་ཁོངས་གཏོགས་རེད་པ། འདི་གི་ནི་ཁོ་རང་ཚོ་གི་ད་དཔོན་པོ་དེ་ལ་དྭགས་ལ་དམག་རྒྱག་རེད། ནི་དེ་དུས་ཁོ་རང་གི་ཀིརྟི་ཉི་མ་དགོན་གྱི་རོགས་པ་བྱས་ནས་ནི་ཁ་ཆེ་རྒྱལ་པོ་དེ་ཕམ་ཡོད་རེད། ཕམ་ཙང་ནི་ཁོ་རང་ཇོ་གི་ད་ཐུགས་རྗེ་ལེགས་འབུལ་གྱི་ཚུལ་བྱས་ནས་ད་འདི་ཁྲིག་སེ་དང་ཤེས་ཟེར་ས་ཆ་ཅིག་ཡོད་རེད། ད་ལྟ་ང་ཚོ་ལ་དྭགས་ཀྱི་རྒྱལ་ས་དང་པོ་དེ་རེད། འདི་ཀིརྟི་ཉི་མ་དགོན་ལ་ཕུལ་རེད། ཨ་ནི་ཁོ་རང་གི་འདི་ས་མཚམས་ཀྱི་རྟགས་འདྲ་ཅིག་བྲག་སྒང་ལ་ཨ་ནི་རྒྱལ་བ་རིགས་ལྔ་ཅིག་བཞེངས་ཡོད་རེད། འདི་ཀིརྟི་ཉི་མ་དགོན་གྱི་ཨ་ནི་ཁོ་རང་གི་ས་རྟགས་ཡིན་ཟེར་གྱི་འདུག་ཨ་ནི་དེའི་གཞུག་ལ་ཨ་ནི་ཀིརྟི་ཉི་མ་དགོན་དེ་རྒྱལ་པོ་ཡག་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་ཇོ་དེ་དེ་ཚོ་མི་གྱོང་པོ་འདྲ་ཅིག་ཡོད་ས་རེད་པ། མི་མང་དེ་ཚོ་ཞེ་དྲག་དགའ་གི་ཡོད་ས་མ་རེད། ཨ་ནི་ཀིརྟི་ཉི་མ་དགོན་ལ་ཁོ་རང་ཚོ་དགའ་པོ་བྱས་ཙང་ཨ་ནི་ཀིརྟི་ཉི་མ་དགོན་ལ་སྲས་གསུམ་ཡོད་རེད། སྲས་ཆེ་བ་དཔལ་གྱི་མགོན། ཆུང་བ་བར་པ་བཀྲ་ཤིས་མགོན་དང་ཆུང་བ་སྡེ་ཚུགས་མགོན་ཟེར། ཨ་ནི་ཀིརྟི་ཉི་མ་དགོན་ཁོ་རང་མ་གྲོངས་གོང་ལ་ཨ་ནི་མངའ་རིས་གསུམ་དེ་སོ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 ་ཁོ་རང་གི་སྲས་དེ་ཚོ་ལ་སྤྲད་པ་རེད། མངའ་རིས་དུམ་བུ་གསུམ་ལ། མངའ་རིས། ད་དེ་མངའ་རིས་སྐོར་གསུམ་ཟེར་ཡག་དེ་བརྩི་ཡག་ལ་དང་པོ་ལ་དྭགས་དེ་ལ་དེ་དུས་ལ་དྭགས་ལབ་དགོས་པ་མ་རེད། དེ་ལ་མར་ཡུལ་ལབ་དགོས་པ་རེད། མར་ཡུལ། མར་ཡུལ་མ་གཏོགས་ལ་དྭགས་ལབ་ཡག་གི་ལུགས་སྲོལ་མི་འདུག་མར་ཡུལ། མར་ཡུལ་ལབ་ཀྱི་ཡོད་རེད། མར་ཡུལ་ལ་ཨ་ནི་ཁོ་རང་གི་སྲས་ཆེ་བ་དཔལ་གྱི་མགོན་བྱས། ཨ་ནི་གུ་གེ་དང་སྤུ་རང་ལ་ཨ་ནི་བར་པ་བཀྲ་ཤིས་མགོན་ལ་སྤྲད་པ་རེད། ཨ་ནི་ཆུང་བ་ལྡེ་གཙུག་མགོན་ལ་ཟངས་དཀར་དང་སྤི་ཏི་སྤྲད་རེད་ཟེར་གྱི་འདུག་འདི་གི་བྱས་ནས་ཨ་ནི་མངའ་རིས་སྐོར་གསུམ་དེ་ནང་ལ་ཁོ་རང་གི་སྲས་གསུམ་གྱིས་རྒྱལ་སྲིད་སྐྱོང་བ་རེད། ད་སྐྱིད་ལྡེ་ཉི་མ་མགོན་གྱི་སྲས་ཆེ་བ་བླ་ཆེན་དཔལ་གྱི་མགོན་དེ་ད་ང་ཚོ་ལ་དྭགས་ཀྱི་རྒྱལ་པོ་དང་པོ་ཆགས་དགོས་པ་རེད། རྒྱལ་པོ་དང་པོ་ཆགས་ནས་ཁོ་རང་གི་རྒྱལ་ས་དེ་ཤེལ་ལ། ཤེལ་ལ་ཚུགས་པ་རེད། ད་ཤེལ་དེ་ལ་དྭགས་ཀྱི་རྒྱལ་ས་དང་པོ་རེད། ཨ་ནི་ཁོ་རང་གི་སྲས་ཀྱི་སྐབས་ལ་ཨ་ནི་མངའ་རིས་ལ་གུ་གེ་ལ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་ཚོ་བཞུགས་ཡོད་རེད་བ། དེ་གི་སྐབས་ལ་ཨ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཁ་ཆེ་ལ་ཕེབས། སློབ་སྦྱོང་གནང་། ཨ་ནི་ཚུར་ཕེབས། ཨ་ནི་ཁོ་རང་གི་བཀའ་དང་བསྟན་བཅོས་དེ་ཚོ་བསྒྱུར་ཡག་དང་། ཨ་ནི་ད་ག་ནང་བཞིན་ལ་དྭགས་དང་། ཨ་ནི་གུ་གེ་དང་སྤུ་རང་དང་དེ་ཚོ་ཨ་ནི་ཁོ་རང་གི་གཙུག་ལག་ཁང་རེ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 ་བཏབ་པ་རེད། དེ་དུས་ཀ་ཤི་མིར་དེ་ནང་པ་གི་སློབ་སྦྱོང་བྱེད་སའི་ལྟེ་གནས་ཅིག་རེད། ང་ཚོ་བོད་ཀྱི་ལོ་ཙཱ་བ་ཧ་ལམ་400་ཅིག་ཡོད་རེད། 400འི་ནང་ནས་ལོ་ཙཱ་བ་200་ལྷག་ཅིག་ཀ་ཤི་མིར་ལ་སློབ་སྦྱོང་བྱེད་མཁན་ཤ་སྟག་རེད། དེ་དུས་ཀ་ཤི་མིར་དེ་དཔེ་ནང་པའི་སློབ་སྦྱོང་བྱེད་སའི་ལྟེ་གནས་ཅིག་རེད་འདུག་བ། ཨ་ནི་རྒྱ་ནག་གི་ད་ལྟ་ཐང་ཟན་ཙང་ཧེ་བན་ཙང་ཟེར་གི་རེད་བ། ཁོ་རང་ཕེབས་དུས་ཁོ་རང་གི་ལོ་རྒྱུས་ནང་བྲིས་ཡོད་རེད། ཁོ་རང་ཀ་ཤི་མིར་ལ་ཕེབས་དུས་ཀ་ཤི་མིར་ལ་དགོན་པ་200་འདུག་ཟེར། གྲྭ་པ་4000་འདུག་ཟེར། པཎྜི་ཏ་80་འདུག་ཟེར། ཁོ་རང་གི་ལོ་རྒྱུས་ནང་ལ་ཡོད་རེད། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཨ་ནི་གུ་གེ་ལ་གུ་གེ་གི་མཐོ་གླིང་དགོན་པ་བཏབ་པ་རེད། སྤུ་རང་ལ་ཁོ་ཆར་དགོན་པ་བཏབ་པ་རེད། ཨ་ནི་ལ་དྭགས་ལ་མར་ཡུལ་རེད་བ། འདི་ལ་ཉར་མ་ཟེར། ཁྲིག་སེ་ཉར་མ་ཟེར། འདི་ཁྱེད་རང་ཚོ་དེ་ཕེབས་ཐུབ་ན། ད་ལྟ་ལྷ་ཁང་ཡོད་མ་རེད་དེ། དཔེ་གྱང་དཔེ་སྔས་མ་དགོན་པ་ཆགས་པའི་གཞིས་ཤུལ་དེ་འདྲ་མང་པོ་ཡོད་རེད། འདི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཕྱག་བཏབ་པ་རེད། འོ་ད་འདི་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་རེད། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་ཕ་གིར་བཞུགས། དེ་ནས་བྱས་ནས་ནི་ལ་དྭགས་ལ་ད་ཆོས་དང་རིག་གཞུང་དང་ཤེས་རིག་དང་བཟོ་དང་དེ་ཚོ་གང་ག་དར་ར་རེད། ང་ཚོ་ལ་དྭགས་ཀྱི་ད་གཅིག་པའི་ཤེས་རིག་གི་མེས་པོ་དམ་པ་དེ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ལ་བརྩི་གི་རེད། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་ཐུགས་རྗེ་བཀའ་དྲིན་གྱིས་དེ་ནི་དཔེ་ལ་དྭགས་ད་གཞི་ནས་ད་ལ་དྭགས་ལ་ནང་པ་གི་དེ་ཅིག་འགོ་ཚུགས་པ་རེད། སྔ་མ་ཡོད་དུས་ད་གཅིག་ལྷ་འདྲ་གསོལ་ཡག་དང་བཙན་དང་ཀླུ་དང་གསོལ་ཡག་མ་གཏོགས་ནང་པའི་ཆོས་ཟེར་ཡོད་ས་མ་རེད། ད་ནི་ད་ལ་དྭགས་ཀྱི་འདིའི་ཁུལ་འདིར་ག་དགོན་པ་མང་པོ་ཅིག་འདུག་ཨ། འདི་ཚོ་དུས་རབས་ག་ཚོད་ཟིག་ག་ཚིག་ནས་ད་དཔེར་བཞག་ན་འདི་གི་དགོན་པ་འདི་ད་ཨ་ནི་ཅིག་ཁྲིག་སེ་དགོན་པ་ད་ཏོག་དགོན་པ་ད་དེ་ཚོ། ད་འདི་ང་ཚོའི་ལ་དྭགས་ནང་དགོན་པ་དགོན་ཁག་ཆེ་བ་དགོན་ཁག་18་ཅིག་ཡོད་རེད། དགོན་པ་ཆེ་བ་ཆེ་བ། ཨ་ནི་དགོན་པ་དེ་གི་ཡན་ལག་དགོན་པ་ཆུང་ཆུང་ད་དཔེ་གྲོང་གསེབ་གང་གའི་ནང་ལ་ཡོད་རེད། ད་འདི་ནང་ནས་དགོན་པའི་ནང་ནས་བྱས་ན་ད་དགོན་པ་ང་ཚོའི་འདི་ནང་ལ་དགོན་པ་ཟེར་ན་དགེ་འདུན་གྱི་སྡེ་ཡོད་པ་དེ་ལ་དགོན་པ་ལབ་ཀྱི་རེད་བ། ལྷ་ཁང་དང་དེ་འདྲ་ད་སྔས་མ་སྔས་མ་ཡོད་ཚད་འདུག་བ། ཨལ་ཅི་སུམ་མདའ་མང་རྒྱུད་དེ་ཚོ་དཔེ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་སྐབས་ཀྱི་ལྷ་ཁང་རེད། དེ་ཚོ་དུས་རབས་དགུ་པ་10་པ་གི་སྐབས་རེད་བ། ད་དགོན་པ་རང་དགེ་འདུན་གྱི་སྡེ་ཡོད་པ་དེ་ང་ཚོའི་དགོན་པའི་ནང་ལ་བྱས་ན་ཁྲིག་སེ་དགོན་པ་དེ་སྔ་ཤོས་བརྩི་གི་རེད། ཁྲིག་སེ་དགོན་པ་དེ་དུས་རབས་14་པའི་ནང་ལ། དུས་རབས་14་པའི་ནང་ལ་ཨ་ནི་བོད་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོ་གི་ཁོ་རང་གི་ངོ་སློབ་ལ་དྭགས་ཡིན་པ་ཅིག་སྟོད་བྱང་སེམས་ཤེས་རབ་བཟང་པོ་ལབ་ཡག་ཡོད་རེད། ཁོང་ཚུར་ཕེབས། ཨ་ནི་རི་བོ་དགེ་ལྡན་པའི་དགོན་པ་ཕྱག་བཏབ་ནས་ད་དང་པོ་ཁྲིག་སེ་དེ་དར། དུས་རབས་14་པ་རེད་བ། དེའི་གཞུག་ལ་དགོན་པ་ཆེ་ཤོས་དང་ཤུགས་ཆེ་བ་དེ་ད་བཀའ་བརྒྱུད་པ་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ། དེང་སང་འབྲུག་པ་བཀའ་བརྒྱུད་པའི་འབྲུག་པ་བཀའ་བརྒྱུད་པའི་དགོན་པ་དེ་དཔེ་ཁོ་ཚོའི་དགོན་པ་ཆེ་ཤོས་དང་ཡང་ན་སྦྱིན་བདག་མང་པོ་དང་ཧ་ལམ་ལ་དྭགས་ཕྱེད་ཀ་དེ་ནས་འབྲུག་པ་བཀའ་བརྒྱུད་ལ་བརྩི་གི་རེད་ང་ཚོས། རེད་འདུག་ད་ཅིག་ལ་དྭགས་ཀྱི་རིག་གཞུང་དང་སྐད་ཡིག་ཅིག་ཡོད་ར། དེ་གི་གནས་སྟངས་འདྲ་བོ་ད་ལྟ་ག་འདྲ་ཆགས་ཡོད་ན་དེ་གི་སྐོར་ནས་ང་དེ་སོང་། ད་ང་ཚོའི་ལ་དྭགས་དེ་ཡང་སྔས་མ་བྱས་ན་ང་རང་ཚོ་བོད་ཀྱི་བོད་ཡིག་གི་འདི་རང་འབྲི་གི་རེད། ང་ཚོས་ནི་ཡི་གེ་འབྲི་དུས་ནི་ཡི་གེ་སྐད་ཁོ་རང་འབྲི་གི་རེད། ད་ལ་དྭགས་ཀྱི་སྒྲ་གདངས་དང་དེ་ཡང་དེ་ཚོ་ཕལ་སྐད་དང་དེ་ཚོ་ཡང་དེ་ཚོ་ལོགས་ཀ་ཡོད་རེད། དེ་ཕལ་སྐད་དེ་ང་ཚོས་འབྲི་གི་མ་རེད། ཡི་གེ་འདྲ་ཅིག་འབྲི་དགོས་ན་དེབ་འདྲ་ཅིག་རྩོམ་ཡན་ཅིག་ཡིན་ན་ཡི་གེ་སྐད་སུམ་རྟགས་དང་མཐུན་པ་ཁོ་རང་རང་འབྲི་གི་རེད། ཨ་ནི་ལ་དྭགས་ཀྱི་སྐད་དེ་སྒྲ་གདངས་དེ་ད་ཡང་བོད་དང་དེ་ཚོ་འདྲ་གི་མ་རེད། ང་ཚོས་ཁོ་རང་ཡི་གེ་ནང་ག་རེ་ཡོད་ཆ་ཚང་སྒྲ་འདོན་གི་རེད་བ། བོད་ཡིན་ན་བོད་མ་གཏོགས་ལབ་གི་མ་རེད་བ། ཆོས་མ་གཏོགས་ལབ་གི་མ་རེད་བ། དུས་ལབ་གི་རེད་བ། ང་ཚོས་པོད། སྒྲ་དག་པོ་ཡོད། སྒྲ་དེ་གསལ་པོ་སྟོན་གི་རེད། བོད་ས་མ་ཤོར་དུས་ན་གི་ལ་བོད་ནང་སོང་ནས་ཡུན་རིང་པོ་ཅིག་བསྡད་འདུག་ཨ། ད་དེ་དུས་ན་ཅིག་བོད་པ་གི་གདན་ས་ཁག་ཏུ་སོང་ན་ད་ཅིག་ ད་གྲྭ་རྒྱུན་འདི་ག་འདྲ་ནས་ཕེབས་ཀྱི་འདུག་ལགས་རེད། ད་གདན་ས་ཁག་ཟེར་ན་ང་བསྡད་ས་དེ་འབྲས་སྤུངས་ལ་བསྡད་པ་རེད་བ། གདན་སའི་ནང་ནས་འབྲས་སྤུངས་དེ་གདན་ས་ཆེ་ཤོས་རེད། ཡིན་དུས་འབྲས་སྤུངས་ནང་ལ་ནི་གྲྭ་ཚང་བཞི་ཡོད་རེད། གྲྭ་ཚང་བློ་གསལ་གླིང་། སྒོ་མང་། སྔགས་པ་གྲྭ་ཚང་། བདེ་ཡངས་གྲྭ་ཚང་ཟེར་གི་རེད། སྔགས་པ་དང་བདེ་ཡངས་དེ་ཚོའི་ནང་ད་སྔགས་ཕྱོགས་བྱེད་མཁན་དང་དེ་འདྲ་རེད་བ། ད་སློབ་སྦྱོང་བྱེད་མཁན་གྱི་གྲྭ་ཚང་གཉིས་པོ་དེ་བློ་གསལ་གླིང་དང་སྒོ་མང་རེད། འབྲས་སྤུངས་བློ་གསལ་གླིང་ལ་ཆ་བཞག་ན་ཁམས་ཚན་21ཡོད་རེད་བ། སྐབས་དེ་དུས། སྐབས་དེ་དུས། འོ་ད་དེ་ནང་ཨ་ནི་ང་ཚོ་ལ་དྭགས་ཀྱི་ཁམས་ཚན་ཡོད་རེད། ཨ་ནི་ད་ག་ནང་བཞིན་ཁམས་ཡོད་རེད། ཨ་མདོ་ག་ས་ག་ནས་ཡོད་རེད་བ། སོ་སོའི་ཁུངས་ཁུངས་བྱེད་བྱེད་བསྡད་ཀྱི་རེད། ཨ་ནི་དེ་ནང་སློབ་སྦྱོང་བྱེད་དགོས་རེད་བ། སློབ་སྦྱོང་བྱེད། སློབ་སྦྱོང་གི་གནས་ཚུལ་དེ་ཚོ་སྐབས་དུས། སློབ་སྦྱོང་གི་གནས་ཚུལ་དེ་ཚོ་དེང་སང་གི་གྲྭ་ས་ནང་བཞིན་མ་རེད། ད་དེ་ཡང་དཔེ་ཞེ་དྲག་ཁག་པོ་རེད་ཤག་གང་ག་སློབ་སྦྱོང་ཡོང་ཡག་གི་དེ་མཐུན་རྐྱེན་དེ་དང་དེ་ཚོ་གང་ག་མི་འདུག་ཅིག་ད་འོ་ན་འཛིན་གྲྭའི་ནང་འགྲོ་ས་ཡོད་མ་རེད། སོ་སོའི་དགེ་རྒན་འཚོལ་དགོས་རེད་བ། ཨ་ནི་སོ་སོའི་འཚོ་བ་ཁ་ལག་དེང་སང་ནང་བཞིན་ཅིག་གཞུང་ནས་ཁ་ལག་བཏང་གི་ཡོད་མ་རེད། སོ་སོས་གྲ་སྒྲིག་བྱེད་དགོས་རེད། ཡ་ཨ་ནི་དགེ་རྒན་ཡང་སོ་སོས་འཚོལ་ན་མ་གཏོགས་གཞུང་གིས་བཙུགས་ཡོད་མ་རེད། ད་དེ་གི་རྩིས་བྱས་ན་ད་ཕྱིས་སུ་ཡིན་ན་ང་ཚོ་དང་དེང་སང་རྒྱ་གར་ལྷོ་ཕྱོགས་ཡོད་པའི་གདན་ས་དེ་ཚོ་ཧ་ལས་པ་རེད་བ། སྔས་མ་ཡིན་ན་ངས་ཟླ་ཉིན་ཅིག་ངས་གདན་ས་དེ་ཚོ་གི་སྐོར་ལ་དཔེ་ཆ་ཅིག་བྲིས་ཡ་རེད། དེ་དུས་ངས་ཉམས་ཞིབ་བྱས་དུས་ད་ང་ཚོ་ལ་དྭགས་ནས་གྲྭ་རྒྱུན་བོད་ལ་བཏང་ནས་ལོ་ག་ཚོད་ཚོད་འགྲོ་གི་འདུག་བརྩི་དགོས་རེད་བ། དེ་བརྩི་དུས་ཡིན་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དུས་རབས་དེ་དུས་རབས་13པ་རེད་བ། དུས་རབས་12 13ནས་བྱས་ན་ང་ཚོས་འདི་ནས་གྲྭ་རྒྱུན་བཏང་ཡོད་ས་རེད། ད་འདི་ནས་བཏང་ཡོང་དུས་གྲྭ་རྒྱུན་ནས་ནི་ང་ཚོ་མང་པོ་ཅིག་བཏང་ཡོད་རེད། ཧ་ལམ་སྟོང་ཕྲག་མང་པོ་བཏང་ཡོད་རེད་བ། དགེ་ལགས་ཡོད་དུས་སྐབས་སུ་ལ་དྭགས་ནས་ཕར་བོད་ནང་ཡོད་རྒྱུ་གི་གྲྭ་བ་ག་ཚོད་ཟིག་ཡོད་ན། ང་བསྡད་དུས་ད་ང་ཚོའི་ཁམས་ཚན་ལ་ལ་དྭགས་ཧ་ལམ་སྤི་ཏུག་ཁམས་ཚན་ལ་ཧ་ལམ་གྲྭ་པ་100ཙམ་ཅིག་ཡོད་རེད། རེད་པ། ད་ག་ནང་བཞིན་སྒོ་མང་ནང་ལ་མངའ་རིས་ཁམས་ཚན་ཡོད་རེད། འདི་ལ་ཡང་གྲྭ་པ་100ཙམ་ཅིག་ཡོད་རེད། ད་འདི་ངས་ལབ་ཡག་དེ་འདི་རེད་དེ། ལོ་མང་པོ་ཅིག་ང་ཚོས་འདི་ནས་གྲྭ་རྒྱུན་བཏང་ཡོད་རེད། ཨེ་ནི་དཔེ་ཆ་ལྟ་ཡག་དང་དེ་ཚོ་མཐུན་རྐྱེན་ཡག་པོ་མེད་ཙང་། དགེ་བཤེས་གྲངས་ཀ་བརྩི་དུས་15 20ཅིག་ལ་ཐོན་མི་འདུག་བ། ལོ་700འི་ནང་ལ། ཨེ་ནི་བོད་ཤོར་བའི་མཇུག་ལ་ཨེ་ནི་༸གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཨེ་ནི་འདི་རྒྱ་གར་ལྷོ་ཕྱོགས་ལ་གདན་ས་དེ་ཚོ་བཙུགས་པ་རེད་བ། འདི་ལ་ཡང་ང་ཚོའི་ལ་དྭགས་ཀྱི་སྤི་ཏུག་ཁམས་ཚན་དང་མངའ་རིས་ཁམས་ཚན་དང་དེ་ཚོ་ཆ་ཚང་ཡོད་རེད། ང་ཚོ་འདི་ནས་བཏང་དུས་ལོ་40འི་ནང་ལ་ང་ཚོ་དགེ་བཤེས་150ཐོན་ཡོད་རེད། སྐབས་དེ་དུས་འཚོ་གནས་འདྲ་བོ་གཙོ་བོ་ག་རེ་རེད་ཤག་ད་སྦྱིན་བདག་དེ་ཚོ་གི་གཅིག་གི་འགེབས་དང་དེ་འདྲས་ཡོད་རེད། ཨེ་ནས་དགོན་པ་གྲྭ་ཚང་སོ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 ་ལ་གྲོང་གསེབ་ལ་གཞིས་ཀ་ཡོད་རེད། གྲོང་གསེབ་པ་དེ་ཚོ་ལས་ཀ་བྱེད་འབྲུ་དང་དེ་འདྲས་ཡོད་རེད་བ། ཨེ་ནས་འབྲུ་ཕོགས་རྒྱག་གི་རེད། དེ་ཁམས་ཚན་ཚང་མ་ལ། ཚང་མ་ཚང་མ་ལ་ཐོབ་དགོས་རེད། གྲྭ་ཚང་གིས་རྒྱབ་གི་རེད་བ། གྲྭ་ཚང་གིས་ཐེལ་ཙེ་གཅིག་སྤྲད་གི་རེད། ཐེལ་ཙེ་དེ་ཁྱེར་ནས་ནི་གྲོང་གསེབ་ལ་འགྲོ་དགོས་རེད། ཨེ་ནས་ཕི་ནས་འབྲུ་རག་གི་རེད། ཨེ་ནས་འབྲུ་དེ་ལེན། འབྲུ་དེ་ཚོ་ཕར་གཙང་མ་བཟོས་བཀྲུས། ཨེ་ནས་འབྲུ་དེ་ཚོ་བརྔོ་བཏགས་བརྒྱབ། ཨེ་ནས་ཆུ་ཁོལ་བཏགས་ནས་རྩམ་པ་ཁྱེར་ཡོང་གི་རེད། འཚོ་བ་དེ་འདྲ་རེད། ད་ཕྱིས་སུ་གྲྭ་ཚང་སོ་སོ་གི་དཔེ་ལྟ་ར་སན་དང་དེ་འདྲ་ཡོད་ཙང་ལམ་སང་ཁ་ལག་ལེན་ཡག་མ་གཏོགས་དེ་འདྲ་བྱེད་དགོས་ཡག་གི་ཁ་ལང་དཀའ་ངལ་ཡོད་མ་རེད་པ། ཨ་ནི་དགེ་ལགས་ཡར་ཡོང་དུས་སྐབས་སུ་59ལོ་ཕྱིར་ཕེབས། 59ལོ་ད་སྐུ་མདུན་ཕེབས་ཚར་ནས་སྐུ་མདུན་ནོར་བུ་གླིང་ག་ནས་ཕེབས་ཚར་ནས་ཨ་ནི་ཉི་མ་8ཀྱི་རྗེས་ལ་ང་ཚོ་ཧ་གོ་གོ་སོང་། སྐུ་མདུན་ཁ་སང་ཕེབས་འགྲོ་བ་རེད་ཟེར། གསང་བ་བྱས་ནས་ཕེབས་པ་རེད་པ། ཨེ་ནས་ད་བོད་ལ་སྐྱིད་པོ་ཡོང་ས་མ་རེད་བྱས་ཙང་ང་ཚོའི་གྲྭ་པ་རོགས་པ་ཁ་ཤས་ཀྱིས་དེ་འདྲ་དེ་འདྲ་མི་དྲུག་བདུན་བརྒྱད་ཚོ་དེ་འདྲ་སྐད་ཆ་བཤད་ནས་ད་ང་ཚོ་ལོག་འགྲོ་དགོས་རེད་ཟེར། ང་ཚོ་ཕ་ཡུལ་ལ་འགྲོ་ཡག་རེད་པ་ད། ཨེ་ནས་ང་ཚོ་ཡང་ང་ཚོ་མི་དྲུག་བདུན་ཅིག་ཡོད་ངའི་རོགས་པ་དེ་ཚོ། ཨེ་ནས་ང་ཚོ་གཅིག་ཐོན་ཕྱིན་པ་རེད་འབྲས་སྤུངས་ནས། མཚན་ནག་ཁུང་ཐོན་དེ་མ་གཏོགས་ཁོའི་ས་ཁྲག་དེ་རྒྱ་མིའི་མོ་ཊ་འགྲོ་གིན་བསྡད་ཀྱི་རེད་པ། ས་ཁྲག་དེ་བརྒལ་སོང་ན་ཉེན་ཁ་ཡོད་རེད། མཚན་ནག་ཁུང་རྒྱ་མིའི་མོ་ཊ་མེད་པ་བྱས་ཨེ་ནས་ས་ཁྲག་དེ་བརྒལ་ཨེ་ནས་གྲོང་གསེབ་ནས་བྱས་ནས་ཁྲི་ཟམ་ཕ་རི་ནས་བྱས་ནས་ང་ཚོ་རྒྱ་འདི་བོད་ཀྱི་ལྷོ་ཁ་ཐོན་ཕྱིན་པ་རེད། ལྷོ་ཁ་འགྲོ་དུས་ཕི་ནས་ཕ་ཡུལ་ལ་ཡོང་ཡག་རེད་དེ་ཁོས་བཏང་མ་སོང་། ད་ཡང་ཁྱེད་རང་ཚོ་ཕ་ཡུལ་ལ་འགྲོ་ཆོག་གི་མ་རེད་ཟེར་གི་འདུག་ཨ་མདོ་ལེགས་བཤད་ཀྱི་དམག་སྒར་འདུག་ག་སྤྱི་ཏི་ཤོད་ལ་ཡོད་རེད་འདི་ལྷོ་ཁ། ཨེ་ནི་འདི་དམག་སྒར་ལ་བསྡད་དགོས་རེད་ཟེར། ད་དཔེ་ང་ཚོ་རྒྱ་མི་ཡིས་འཛིན་དགོས་རེད། ད་དེ་འདྲས་ཟེར། ཁྱེད་རང་ཚོ་བོད་ཐོན་འགྲོ་ན་འགྲིག་གི་མ་རེད་ཟེར། ང་ཚོ་ལ་དྭགས་རེད་པ། ཡིན་ན་ཡང་ཨེ་ནི་བཏང་མ་སོང་། ཨེ་ནི་ཉི་མ་འགའ་རོ་ཅིག་ང་ཚོ་སྤྱི་ཏི་ཤོད་ལ་བསྡད་ཡིན། སྤྱི་ཏི་ཤོད། སྤྱི་ཏི་ཤོད་ཟེར་ཅིག་ལ་རེད། སྤྱི་ཏི་ཤོད་ཟེར་ལྷོ་ཕྱོགས་ལ་གྲོང་གསེབ་ཅིག་གི་མིང་རེད། འདི་ལ་བསྡད་དུས་ཨེ་ནི་ཉི་མ་ཅིག་རྒྱ་མིའི་ གཙང་པོ་ཐོན་ནས་སླེབས་པ་མེད་འགྲོ། ཐག་ཉེ་པོ་རེད་པ། ཨ་ནི་ཁོ་རང་ཚོ་སྒང་ག་བྲོས་ཚར་ཤག་ཨ་ནི་ང་ཚོ་ཐོན་ཡོང་བ་ཡིན། དེ་ནས་བྱས་ནས་ཨ་ནི་སློབ་གྲྭ་ནས་བྱས་ནས་ཨ་ནི་རྒྱ་གར་ས་མཚམས་ལ་སླེབས་པ་རེད། རྒྱ་གར་ས་མཚམས་ལ་སླེབས་དུས་ཨ་ནི་ཞེ་དྲག་དཀའ་ལས་ཁག་པོ་བྱུང་སོང་། ད་རྩམ་པ་ཡང་རྫོགས། ཨ་ནི་ཁ་ལག་ཡང་རག་གི་མི་འདུག་ཕ་ནས་ང་ཚོ་རྒྱ་གར་ར་ཡིན་ལ་དྭགས་ཡིན་ཟེར་ན་བཏང་གི་མི་འདུག་ད་ཁོ་ཚོས་ཧ་གོ་གི་ཡོད་མ་རེད་པ། ལ་དྭགས་ཁོ་ཚོས་ཧ་གོ་གི་མི་འདུག་དེ་དུས་སྐབས་སུ། དེ་དུས་སྐབས་སུ་ཨ་ནི་ཉི་མ་གཅིག་ཁོ་ཚོས་བཏང་སོང་མི་སྒང་ག་ཨ་ནི་ང་ཚོ་ད་ལྟ་མོན་རྟ་དབང་བསྡད་པ་རེད། མོན་རྟ་དབང་བསྡད་དུས་ཨ་ནི་གནམ་གྲུ་ཡོང་ར་ཤན་དང་དེ་ཚོ་སྒང་ག་གཡུག་ཨ་ནི་ད་བོད་པ་མང་པོ་འབྱོར་ཡོད་རེད་པ། ཕ་གིར་ཁོ་ཚོ་ཕོགས་སྤྲད་དགོས་རེད་པ། ཨ་ནི་རྒྱ་སྐད་ཤེས་མཁན་ཡོད་མ་རེད། ཨ་ནི་ང་ཚོ་རྒྱ་སྐད་ཤེས་ཀྱི་ཡོད་རེད་པ། ཨ་ནི་ཕོགས་ཁང་ལ་སྐད་སྒྱུར་བྱེད་བྱེད་བསྡད་རེད་ང་། ཧ་ལམ་མོན་རྟ་དབང་ལ་ང་ཚོ་ཟླ་བ་གཉིས་ཙམ་བསྡད་ཡིན། དེ་ནས་ག་ལེ་ག་ལེ་བཏང་སོང་། ཨ་ནི་རྒྱ་གར་ནས། ཨ་ནི་དེ་ནས་བྱས་ནས་འབུམ་སྡེ་ལ་དང་དེ་ཚོ་ཕྱིན་པ་རེད། ཨ་ནི་འབུམ་སྡེ་ལ་ནས་ཨ་ནི་ཨ་སམ་གྱི་དེ་ལ་མུ་ས་མ་རི་ཟེར་ཀེམ་གཅིག་ཡོད་རེད། དེ་དེ་རེད། ད་བོད་པ་སྒང་ག་དཔེ་སྨྱུག་མ་གི་ཁང་པ་ཆེན་པོ་དེ་འདྲ་མཛད། ཨ་ནི་དཔེ་བོད་ནས་ཁྱེར་ཡོང་བའི་ཅ་ལག་དང་བོད་ནས་གོན་པའི་དུག་ལོག་དང་ད་ཅིག་པགས་ཚག་དང་ཨ་ནི་དཔེ་ད་སྣམ་བུ་དང་དེ་འདྲ་ཡོད་རེད་པ། ཚ་བའང་འདུག་མ་གཞི། དེ་ཚོ་སྒང་ག་ལམ་སང་ཕུད། ཨ་ནི་ཁོ་ཚོས་གོས་ཐུང་གཅིག་དང་ཀ་མི་སི་གཅིག་སྤྲད་ཀྱི་འདུག་ད་ཆ་ཚང་ལ་རེད། ད་ལ་གྲྭ་སའི་མཁན་པོ་ཡོད་རེད། སྤྲུལ་སྐུ་ཡོད་རེད། སྐྱེ་དམན་ཡོད་རེད། ཁྱོ་ག་ཡོད་རེད། གྲྭ་པ་ཡོད་རེད། སྒང་ག་ལོག་ལ་འདི་སྤྲད་དགོས་རེད། སེར་པོ་དམར་པོ་ག་རེ་ཡིན་ན་འགྲིག་གི་རེད་ད། གཞན་པ་སྒང་ག་ན་ཚ་ཡོད་རེད། ནད་ཡོད་རེད་ཟེར་ས་སྦྲུལ་གྱིས་བཀབ་དགོས་ཀྱི་འདུག་བ། ཆ་ཚང་། སྤུ་ནི་ཡང་། ནི་འདི་ཡ་ཀེམ་གཅིག་ཡོད་རེད། འདི་གང་ལྟར་གཙང་མ་བཟོས། བཀག་སྐྱེ་མེད་པ་བཟོས། གཙང་རྐྱང་བཟོས་ནས་ཨ་ནི་འདི་ཀེམ་ལ་བཏང་དགོས་རེད། གཙང་མ་མ་བཟོས་པ་བྱས་འདི་ཀེམ་ནང་ལ་འགྲོ་ཆོག་གི་ཡོད་མ་རེད། ང་ཚོ་སྐད་སྒྱུར་བྱེད་བྱེད་བསྡད་ཡིན་ང་ཟླ་བ་གསུམ། དེ་དུས་ན་སྨན་ཁང་། བོད་ནས་ཡར་བོད་མི་དཔེ་མང་པོ་སླེབས་ཡོད་ས། དཔེ་མང་པོ་སླེབས་ཡོད་རེད། རེད། ཆ་ཚང་། ད་བོད་མི་དེ་ཚོ་ཡར་ཡོང་དུས་ན་ཅིག་ད་སྨན་ཁང་གི་མཐུན་རྐྱེན་འདྲ་བོ་དེ་འདྲ་མེད་དུས་བོད་མི་མང་པོ་ད་ཅིག་གནས་སྟངས་འདྲ་བོ་ག་འདྲ་ཡིན་ན། ད་དེ་དུས་རྒྱ་གར་གཞུང་གིས་གྲ་སྒྲིག་དཔེ་ཡག་པོ་བྱས་ཡོད་རེད། བསྡད་སའི་ཁང་པ་ཡོད་རེད། ཨ་ནི་ར་ཤན་དང་ཁ་ལག་དང་དེ་ཚོ་གང་ག་ཆ་ཚང་ཡོད་རེད། མི་50 60 60ལ་ཨ་ནི་ཐབ་ཚང་རེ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 ་སྤྲད་ཀྱི་རེད། མི་ཧ་ལམ་30ཙམ་དེ་འདྲ་སྨྱུག་མའི་ཁང་པ་རེ་རེ་ནང་བསྡད་ཀྱི་རེད། སྨྱུག་མ་གི་ཉལ་ཁྲི་བཟོས་ཡོད་རེད། འདི་ག་འདི་ཉལ་ཡག་རེད། ཨ་ནི་མཁན་པོ་མེད། སྤྲུལ་སྐུ་མེད། གཅིག་པ་འདྲ་ཅིག་ཆགས་ཡོད་རེད་ད། འདི་ངས་དྲན་གྱི་འདུག་ལོ་གསར་ལ་ངའི་མཁན་པོ་རྒན་པད་མ་རྒྱལ་མཚན་རེད་ཕ་ར། ཨ་ནི་རྒན་པད་མ་རྒྱལ་མཚན་ཡང་ཉི་མ་གཅིག་སྨན་ཁང་ལ་ཕེབས་སོང་། དེ་དུས་ང་ཚོ་བོད་ནས་འདི་བོད་ཀྱི་མཁན་པོ་རེད་པ། ད་དཔེ་ཞེ་པོ་ཅིག་བརྩི་བ་ཡོད་རེད། ཨ་ནི་རྒན་ཡང་གོས་ཐུང་ཅིག་དང་ཀ་མི་ཤི་ཅིག་ན་ཅིག་གཅིག་པ་རེད། ད་མཁན་པོ་སུ་ཡིན་སྤྲུལ་སྐུ་སུ་ཡིན་ཧ་གོ་གི་ཡོད་མ་རེད། ཨ་ནི་རྒན་ཕེབས་ཀྱི་འདུག་པས། ད་ང་ཚོ་པི་ཏུ་ཁམས་པ་ལབ་ཀྱི་རེད། ང་ཚོ་བོད་ནས་ཧ་གོ་གི་རེད་པ། ང་བཀའ་བརྒྱུད་རེད་པ། ཡ་ད་ཁྱོད་ཡག་པོ་ཅིག་ལབ་རོགས་ཨ་ཟེར། པི་ཏུ་ཁམས་པ་ཟེར། ང་དཔེ་རྐང་པ་འབུ་གིས་ཟས་ནས་དཔེ་ཐོད་པ་སྐྱེས་ནས་དཔེ་དཀའ་ལས་འདུག་རྒན་འདི་ག་ཚོ་གོས་ཐུང་དེ་མཛད་ཕེབས་སོང་། ཨ་ནི་འདི་སྨན་དང་དེ་ཚོ་ཁབ་རྒྱག་དེ་ཚོ་གང་བྱས་རེད། འོ་དེ་འདྲའི་གནས་ལུགས་ཆགས་ཡོད་རེད།